ལོ་རྒྱུས་དགུ་པ་ཡི་ལེའུ་10པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་སྔོན་ཆད་ཡི་སྤུ་གུ་རྣམས་སུ་ཆོས་འགྲོ་བའི་སྐོར་གསལ་བསྒྲགས་བྱས་པའི་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་ཡ་ཧོ་ཝཱ་དཀོན་མཆོག་གིས་མོ་ཤེ་ལ་གསུངས་པ། ད་ངས་ཨི་ཇིབ་དང་རྒྱལ་པོ་ཡི་སྟེང་དུ་དཀའ་ངལ་གཅིག་རང་བཏང་གི་ཡིན། དེའི་རྗེས་སུ་ཁོང་གིས་ཁྱེད་ཚོ་འགྲོ་དུ་བཅུག་གི་རེད། དངོས་གནས་བཤད་ན་ཁོང་གིས་ཁྱེད་ཚོ་གཅིག་ཀྱང་མ་ལྷག་པར་ཕུད་བཞག་གི་རེད། ད་ཨིསི་ར་ཨེལ་པ་རྣམས་ལ་ལབ། ཁྱོད་ཚོ་སོ་སོ་ཡི་ཁྱིམ་མཚེས་རྩར་ཕྱིན་ནས་ཁོ་ཚོའི་གསེར་དངུལ་གྱི་རྒྱན་ཆ་དེ་སྤྲད་དགོས་ཞེས་སྐད་ཆ་དྲིས། ཨི་ཇིབ་རྣམས་ཀྱིས་ཨིསི་ར་ཨེལ་པ་རྣམས་ལ་བྱམས་པོ་བྱེད་དགོས་པ་སེམས་པ་དེ་ནི་ཡ་ཧོ་ཝཱ་དཀོན་མཆོག་གིས་གནང་བ་དང་མི་མང་རྣམས་ཀྱིས་མོ་ཤེ་ལ་གུས་ཞབས་ཆེན་པོ་བྱས་པ་རེད། དེར་བརྟེན་མོ་ཤེ་ཡིས་རྒྱལ་པོ་ལ། ཡ་ཧོ་ཝཱ་དཀོན་མཆོག་གིས་ཁྱེད་རང་ལ་དེ་འདྲ་གསུང་གི་འདུག་མཚན་ཕྱེད་ཙམ་ལ་ང་ཡ་ཧོ་ཝཱ་དཀོན་མཆོག་ཨི་ཇིབ་ཡུལ་ཀུན་ལ་འགྲོ་གི་ཡིན། ཨི་ཇིབ་ཡུལ་དུ་ཡོད་པའི་སྔོན་སྐྱེས་ཡི་བུ་ཚང་མ་ཤི་འགྲོ་གི་རེད། བཞུགས་ཁྲི་སྟེང་དུ་བཞུགས་མཁན་རྒྱལ་པོ་ཡི་བུ་དང་ཡི་དྭགས་བཀོལ་མཁན་གྱི་བུ། བྲན་གཡོག་གི་བུ། སེམས་ཅན་རྣམས་ཀྱི་སྔོན་སྐྱེས་ཚང་མ་ཤི་འགྲོ་གི་རེད། ཨི་ཇིབ་ཡུལ་ཡོངས་ཀྱིས་སྔོན་མ་ཡོང་མྱོང་མེད་པ་དང་རྗེས་སུ་ཡོང་རྒྱུ་མེད་པའི་ངུ་འབོད་དྲག་པོ་ཞིག་ཡོང་གི་རེད། འོན་ཀྱང་ཨིསི་ར་ཨེལ་པ་དང་ཁོ་ཚོ་ཡི་དུད་འགྲོ་རྣམས་ལ་ཅི་ཞིག་གིས་ཀྱང་སྐད་རྒྱག་མེད་པ་དང་དེ་ནས་ཡ་ཧོ་ཝཱ་དཀོན་མཆོག་གིས་ཨིསི་ར་ཨེལ་པ་རྣམས་ལ་ཡ་མཚན་ཅན་གྱི་ཐུགས་ཁུར་གནང་གི་ཡོད་པ་དེ་ཨི་ཇིབ་རྣམས་ཀྱིས་ཤེས་ཀྱི་རེད། རྒྱལ་པོ་ཡི་ལས་བྱེད་པ་རྣམས་ང་རྩར་ཡོང་ནས་ང་ལ་ཕྱག་འཚལ་ཏེ་འགྲོ་རོགས་བྱེད། ཁྱེད་ཀྱི་མི་མང་རྣམས་ཁྲིད་དེ་འགྲོ་རོགས་བྱེད་ཞེས་ཞུ་གི་རེད། དེ་ནས་ང་དེ་ནས་ཕར་འགྲོ་གི་རེད། དེའི་རྗེས་སུ་མོ་ཤེ་རྒྱལ་པོ་རྩར་འགྲོ་ནས་ཁོང་ཁྲོ་ཆེན་པོ་ལངས་པ་རེད། གང་ལ་ཟེར་ན་རྒྱལ་པོ་དེ་ཨུ་ཚུགས་ཚ་པོ་ཡོད་པ་རེད། རྒྱལ་པོ་ཡིས་ཁྱེད་ཀྱི་ཁ་ལ་ཉན་གི་མ་རེད། བྱས་ཙང་ངས་ཨི་ཇིབ་རྣམས་ལ་ཡ་མཚན་ཅན་གྱི་ཕྱག་ལས་མང་པོ་ཞིག་བསྟན་གྱི་ཡིན་ཟེར་བ་སྔོན་མ་ནས་དཀོན་མཆོག་གིས་མོ་ཤེ་ལ་གསུངས་ཡོད། མོ་ཤེ་དང་ཨ་རོན་གཉིས་ཀྱིས་རྒྱལ་པོ་ཡི་མདུན་དུ་ཡ་མཚན་ཅན་གྱི་རྟགས་མཚན་ཚང་མ་བསྟན་ཟིན་པ་དང་། འོན་ཀྱང་ཡ་ཧོ་ཝཱ་དཀོན་མཆོག་གིས་རྒྱལ་པོ་ཡི་སེམས་པ་མུ་མཐུད་ནས་མཁྲེགས་པོ་བཟོས་ནས་ཁོང་གིས་ཨིསི་ར་ཨེལ་པ་རྣམས་འགྲོ་དུ་བཅུག་མེད་པ་རེད།